ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། ད་དུང་མི་མང་པོ་ཞིག་གིས་གཞན་ལ་སྙིང་རྗེ་བྱེད་པ་དེ་གཞན་པ་ཞིག་ལ་མ་གཏོགས་རང་ལ་ཕན་ཐོགས་མེད་པར་བསམ་གྱི་ཡོད། དེའང་ནོར་འཁྲུལ་ཞིག་ཡིན། ང་ཚོའི་སེམས་པ་བཟང་པོ་བྱས་པ་དེས་གཞན་ལ་ཕན་ཐོགས་ཡོང་གི་ཡོད་མེད་ནི། རླབས་ཆེ་བའི་རྐྱེན་མང་པོར་བརྟེན་པའི་ཁྲོད་ནས། ཁ་ཤས་ང་ཚོའི་བསམ་པའི་ཡིད་ལས་ཏེ། ང་ཚོས་གཞན་ལ་ཕན་ཐོགས་བྱ་རྒྱུར་ལམ་ལྷོང་བྱུང་མིན་གང་ལྟར་ཡང་། སྙིང་རྗེའི་ཁེ་ཕན་དང་པོ་དེ་རྟག་ཏུ་རང་ཉིད་ལ་ཡོང་གི་ཡོད། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།